འོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་ནས། ཐམས་ཅད་བྱས་ཚར་དུས། དེ་ནས་དེ་བུ་དེ་ད་ཅིག་སེམས་སྐྲག་འོང་བརྡབ། ད་ཁོ་རྒྱུ་ནོར་ཆ་ཤས་མེད་ཚོ་དེ་དེ་གི་ད་ཅིག་ལྷ་ཅིག་དངུལ་སྤྲོད་ཀྱི་མེད་དེ་རེད་ཚོ་དེ་ད་རོགས་པ་རྒྱག་རོགས་མ་ཟེར་དེ་གི་ཤ་དེ་སོང་ཁོ་སེམས་སྡུག་སྐྲག་འོང་དེ་འདྲ་རེད་དུས། དེ་ནས་བུ་དེ་ལ་ཁུར་མ་རྒན་ཁེར་མ་ཟེར་ཁྱོད་ནང་སོང་རེད་འོ་ཁྱོད་ནང་ལོ་ལེ། དེ་མ་གཏོགས་ཅི་མེད་ལེ་རེད། དེ་ནས་བུ་དེ་ཉི་མ་ཚེ་ལྷ་ཅིག་དེ་ན་ས་རྒྱོ་སོང་ད། འོ། ད་ཁོ་ན་མ་དེ་ནི་ཤ་ཚ་དེ། དེ་ནས་ཁྱེད་ཚང་གི་དོན་ཡོད་པ་ཅེས་ལྟ་རོགས་རྫི་ཕུ་ཚེ་ཚེ་ལེན་དེ། ད་ཁྱོད་ཚོ་གི་ནི་རྩ་བ་ཉིད་ནས་ལྟ་རོགས་མ་ཚེ་དེ་དོན་དག་འདྲ་ལྟ་རོགས་མ་ཚེ་དེ་གི་ཤི་སོང་རེད། དེ་ནས་ག་དེ་ཚེ། ད་ཚེ་སྔ་ཚེ་སྐྱེ་བ་སྔ་ཚེ་རྫོགས་གི་ནི་ལས་རྒྱུ་འབྲས་ཚུལ་དེ་སྐྱེ་ཡོད་ན། ཁོ་རྫོགས་གི་ནི་ད་ཤི་སོང་ན་གི་ཁོ་སྐྱེ་བ་ཚང་མ་འདྲེ་ལ་ལངས་དེ་ནི། ད་ཁྱོད་ལ་དེ་ཤ་ལས་དགུ་སྐོར་ཟེར་ལེན་གྱི་ཟེར་དེ་ནི་ད་བུ་དེ་གི་དེ་ཟེར་ལྷ་རྗེ་དེ་ལ། ཡིན་ནའང་ད་ལྷ་རྗེ་དེ་གིས་དེ་དོན་ལ་ཡོད་དེ་དོ་སྣང་ཅིག་མ་བྱེད་ཟེར། ད་མདོར་བསྡུ་ན་ཁ་རུ་ཁྱི་ལས་རྒྱུ་འབྲས་ཟེར་ལ་ཚེ་སྔ་ཚེ་ཟེར་ལ་དེ་འདྲ་ཅིག་གི་མི་ལེན་ཟེར། དེ་ནས་བུ་དེས་ད་ལྷ་རྗེ་དེ་ལ་སྐད་ཆ་དེ་བཤད་ཚར་དུས། ད་མ་གི་དེ་ལམ་འགྲོ་གི་སྐད་དེ་ཆུ་ཆེན་པོ་སོགས་ཀྱི་དེ་གི་ནང་དུ་ལའང་བུ་དེ་བཙལ་གི་ནི་ད་ཤི་སོང་ནས་ཟེར་གི་བུ་དེ། བུ་ཤི་ཚར་དེ་ད་དེ་ཚོ་མ་རྒན་སྐྱེས་མ་གཏོགས་མེད་ལེ་རེད། ད་མནའ་མ་ཤི་ཚར་བུ་ཤི་ཚར་དེ་མ་རྒན་སྐྱེས་མ་གཏོགས་ཅི་མེད་ལེ་རེད་དེ། དེ་ནི་ད་མ་རྒན་དེ་གི་དོན་དུ། འོ་བུ་དེ་ད་ཁོ་རང་གི་མནའ་མ་དེ་ལྷ་རྗེ་ཚང་གི་ལྟ་རུ་མ་བྱེད་དེ་དེ་གི་ད་སེམས་སྡུག་གི་རང་མི་ཚེ་ཡ་ལ་ཤི་ཤི་ཟེར་གི་ཡིན་ནའང་ད་མ་གི་དེ་གི་ཆི་ཚེ་ཀྱེ། འོ། ག་ནུས་པ་འདྲ་ཁྱེད་མ་ཐོན་ཟེར་འདུག་ན་ཁྱེད། ལྷ་རྗེ་ལ་ཁྱེད་མ་བརྩི་ཟེར། མ་བརྩི་དེ་ད་ཁྱོད་ནང་ལ་ཆ་རྐྱེན་གང་ཡང་མེད་ཟེར། བུ་དེ་གི་རོ་དེ་མོ་ཁྱོད་ཀྱི་ཁྱོད་ཀྱི་སུ་དེ་ཤི་ཐུག་འདུག་ཟེར། དེ་རོ་དེ་ཡར་ད་ཁྱོད་ནང་ལ་ཁུར། དེ་ནས་ད་ག་ས་གི་པ་ན་རོ་ལས་ས་དེ་ལ་ཕ་ལོས་དེ་བརྩི་ཟེར། དེ་ནས་ད་ཁྱོད་ཚང་གི་དེ་རྒྱ་འདྲ་ཡིན་ན་དེ་རོ་དེ་ལ་རྒྱུ་འདྲ་གི་དེ་འདྲ་ཉང་ཙི་ལས་དེ་འདྲ་སྲིད་དགོས་ལེན་བསམ་གི་ཡིན་དུས། ད་འདི་སྔོན་དུ་འགྲོ་གི། སྔོན་ཆད་ཀྱི་དངུལ་དུ་འགྲོ་ཁྱེར་ལ་ཟེར་ད་འོ་ཟེར། ཀྱོག་དངུལ་འདུག་ར་དུ་འགྲོ་ཟེར་ཁྱེད་ཚོ་འོ་ལེ་ཟེར། ད་དེ་དེ་ནི་མ་རྒན་གི། འོ་ད་བུ་གི་རོ་གི་ཆར་ཕག་ལས་ཤོག་ཟེར་དེ་ནི། དེ་རོ་ལས་ནི་དུ་སོ་དེ་ཅི་དེ་བལྟས་ཟེར། དེ་ནས་དུ་སོ་དང་ཅིག་གི་ཁུར་སོང་ནས་ད་བུ་གི་རོ་དང་མཉམ་བྱས་ཏེ་དེ་དངུལ་འདུག་གི་དེ་ད། ཕ་ལས་དེ་ནི། བུ་གི་མཉམ་དུ་ཕ་ལས་དེ་འདྲ་ཙིག་ཡ་རེད་ཟེར། ཟེར་དུས། དེ་ནས་ཉི་མ་ཡ་ཟེར་རེ་ཚོ་དེ་ད་དེ་མ་རྒན་དེ་ལ་གཉིད་ལམ་ངོ་མཚར་ཅན་ཚོ་དེ་ར་གཉིད་ལམ་ཚོ་ལ་ཉན་ནས་ཟེར། གཉིད་ལམ་ཞིག་ཉན་ཟེར་ན་དེ་ནས་ད་བུ་དེ་མི་རིགས་ཀྱི་སྔས་མགོ་དང་ལ་ཐང་དེ་ནས། འོ་ཨ་མ་ཁྱོད་ད་སེམས་སྡུག་ཙམ་ནས་བརྩི་མི་དགོས། དེ་ནས་ད་ཁོ་ཤི་ཟེར་ན་ཁོ་ཤི་རེ་ཤི་ཡག་ཟེར་རེ་མེད། དེ་ནས་ཁོས་ལྷ་རྗེ་དེ་ལ། འོ་ད་ཁོ་ཤ་ལས་དགོས་ཁོ་སུ་ལེན་དོན་དུ་ཁྱེར་རེ་དེ་ག་ལས་ཀྱི་ལྟོས་དེ་ད་ལྷ་རྗེ་ཁོང་ཁོ་དེ་ཤ་ལས་དགོས་རེ་ཡིན་ཟེར་དེ་འཛིན་འོང་ཟེར། དེ་ནས་མ་རྒན་གྱི་ད་ཁྱེད་ཀྱང་ཁྱེད་དང་གཉིད་ལམ་ཙམ་ཞིག་ཡིན་གྱི་རེད་བསམ་དེ་ནས་ཤི་རེ་ཁྱེད་དང་ནོར་འདྲ་མ་ཅིག་དེ་འདྲ་བརྩི་འདོད་དུས། ཡང་དེ་ངོ་མ་ནི་ཟེར་གི་དང་རྨི་ལམ་ཐེངས་མ་ཡ་ཟི་ཟེར་མ་གི་དེ་ལ་ཉན་ཡོང་ཟེར་ཡ། དེ་ནས་ཉི་མ་གཅིག་ལ་ད་མ་རྒན། ཡང་གཉིད་ལམ་དེ་ངོ་འདྲ་ཟེར་ཉན་དེ་ནས་བུ་དེ་སྔས་མགོ་ལ་ཐོན་ནས་ནི། ད་ཨ་མ་ཁྱོད་ཀྱི་དུས་ད། དེ་རིང་ཁོ་གི་དོན་དུ། ད་ཁོ་ངེད་ཀྱི་མནའ་མ་ཤ་རུ་མ་ཟེར་ཁོ། ཨོ། མནའ་མ་དང་བུ་གཉིས་ཀ་སྲིད་འགྲོ་གི་ལྷ་རྗེ་དེ་ལ་ཤ་ལས་དགོས་ཁོར་ཟེར་གླེང་ནས་ད་ཨ་མ་ཁྱོད་ཀྱི་དེ་རིང་། ད་སྐད་ཆ་གོ་ཅི་ཐུག་ཅི་བཟོ་ཟེར་དེ་ནས་བུ་དེ་རྒྱག་སོང་། དེ་ནས་མ་རྒན་གྱི་ད་གཉིད་ལམ་དང་འདྲ་ཚ་པོ་ཉན་གྱི་ཤེས་ནོ་འདྲ་སང་དེ་འདྲ་ཟེར་འདམ་དུས་དུས། ད་དེ་རིང་མ་ནང་ཚེ། ལྷ་རྗེ་དེ་སྤྱིར་བཏང་གི་སྒེར་གྱི་ལྷ་རྗེ་འདྲ་ཚ་ཡིན་ནའི་སང་གི་ད་སྒེར་གྱི་དང་འདྲ་སྒེར་གྱི་ལྷ་རྗེ། ལྷ་རྗེ་ཁུ་རུ་ད་ཅི་དེ་གི་ནང་སྦྱིན་བདག་ཚོང་པ་ཚོང་ཆེན་དེ་ག་ཡིན་ཟེར། ཡིན་དུས་ད་དེ་ཉིན་ཉོ་པ་ལྷ་རྗེ་གི་དེ་ནང་གི་ཞལ་བཞི་བ་ཚོ་ག་མི་ཡོང་བ། དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པར་དྲིལ་དེ་ནས་ད་ཚེ་དགུན་ཁ། མུ་འདྲ་རུ་དེ་འདྲ་རེད་དུས། ད་མི་ཡོང་པ་ཡོངས་སུ་རྫོགས་པ་དེ་ད་འདི། དགུན་ཁ་གི་ལས་ཀ་དེ་དྲིལ་དེ་ནས་རང་རང་སོ་སོ་ཁྱིམ་ནང་རྒྱག་སོང་ཟེར། དེ་ནས་ལྷ་རྗེ་དེ་ཁུ་ད་ཅིག་གཞུང་ལས་ཁང་གི་ནང་དུ་ལ་བསྡད་དེ་ནས་དེ་རིང་གི་འོང་སྒོ་ཅི་སུ་འོ་སོ་བསམ་དེ་ནས་དངུལ་དུ་སོ་ཐམས་ཅད་རྩིས་སྤྲོད་བརྒྱབ་དེ་ནས་དེ་གཞུང་ལས་ཁང་གི་ནང་ལ་བསྡད་དེ་སོང་། འདུག་འདུག་དུས་དེ་ཙི་རེ་ཙི་རེ་ཁོ་གཞུང་ལས་ཁང་གི་སྒོ་བསྡམས་སོང་། སྒོ་བསྡམས་དུས་ལྷ་རྗེ་གི་བསམ་བློ་གཏོང་དུས་དེ་ལ་མཚན་ནམ་ཞོག་སྒོ་བསྡམས་འདུག་གི་ཟེར་ཨ་ལ་རྩ་བ་ཉིད་ནས་མེད་དེ། དེ་སུ་ཡིན་ནོ་བསམ་དེ་ནས་ཁོ་རང་གི་སྒོ་ཙིག་ཕྱེས་ཟེར། སྒོ་ཕྱེ་དུས་ད་བུ་ཆུང་ཟེར་ལ་ལོ་ད་20་ཡར་མར་གྱི་དེ་འདྲ་ཟེར་ལ། ད་ཤིན་ཏུ་ནས་ཀྱང་མདོག་ངན་པ་འདྲ་རེད་སོང་། དེ་འདྲ་ཟེར་ལྷ་རྗེ་གི་ལ་ཐང་བསྡད་ནས། དེ་ནས་ཁོ་གི་མནའ་མ་དེ་སྤྲང་བོ་ཚབས་ཆེན་པོ་ཨ་ཉུ་སྐྱེ་མི་ཐུབ་ད་རྩིས་པ་སྐྱེ་མི་ཐུབ་དེ་འདྲ་ཚབས་ཆེན་པོ་སྤྲང་བོ་ཟེར་རེད་དོ། ཨ་ཁྱོད་ཀྱིས་འགྲོ་རོགས་བྱོས་ཟེར་དེ་ཟེར། དེ་ནས་དུས་རྒྱུན་པ་ལྷ་རྗེ་དེ་གི་དུས་ག་ན་ཡིན་ན་ད་དེ་འདྲ་འགྲོ་གི་རྩ་བ་ཉིད་མ་ཡིན་ཟེར་ཏེ། ཡིན་ནའང་ད་དེ་ཉིན་པོ་ཅི་རེད་ཟེར་ན་ཡིན་ན་གང་ལྟར་ལྷ་རྗེ་དེ་སོང་ཟེར། འགྲོ་དུས་དེའི་སྨན་ཁང་གི་སྒོ་ཕྱེ་བས་ཟེར་སྒོ་ཐ་ན་དེ་ལྕགས་ཐག་ཞིག་ཡོད་ཟེར་ཡ། ད་དེ་ན་ལྷ་རྗེ་དེ་ཁྱོད་ལྕགས་ཐག་འཕང་ལ་འཇོག་ཤུགས་ཁོས་ལྕགས་ཐག་ཁྱེར་ཡོང་ཟེར་ཏེ་ད་ལྟ་དེ་གི་ཡ་ལྕགས་ཐག་ཁྱེར་དེ་ནས་ལྷ་རྗེ་ལྕགས་ཐག་གི་འཕང་དེ་ན་བཞག་སོང་ཟེར། དེ་ནས་ལྷ་རྗེ་ཁུ་རུ་གི་བསམ་བློ་ཅིག་གཏོང་དེ་ལ་ད་ཁོ་ཀྱི་རླངས་འཁོར་འདྲ་ཅིག་དགོས་རེད་ཡིན་ཏེ་ལྕགས་ཐག་འདི་འདྲ་བསམ་དེ་ནས་སོང་སོང་ཟེར། ཡིན་ནའང་ད་ཁྱེད་ལས་ཀྱི་དེ་ཡིས་བཟོ་དགོས་ནི་ཁྱེད་བཟོ་དགོས་སོང་ན་ད་ལྷ་རྗེ་ལྕགས་ཐག་གི་འཕང་ལ་བཞག་སྟེ་རྒྱག་སོང་ཟེར། འགྲོ་དུས་དེ་ཙི་རེ་ཙི་ད་ཅིག་གྲོང་གསེབ་འདྲ་དེ་འདྲ་ས་ཆ་ཟེར་ལ་ཁྲིད་སོང་ཟེར། ས་གི་ཁང་པ་འདྲ་ཧྲ་ཙི་ལས་ཡོད་དེ་འདྲ་ཟིག་གི་ནང་དུ་ན་ལྷ་རྗེ་ཁྲིད་སོང་ཟེར། འགྲོ་དུས་ད་ལྷ་རྗེ་དེའི་ནང་གི་ད་འདི་ད་དེ་འདྲ་གི་བུད་མེད་ཟེར་ལ་རྩིས་པ་སྐྱེ་མ་ཐུབ་ནས་གཟེར་བརྒྱབ་དེ་ནས་ད་ཤིན་ཏུ་ནས་ཀྱང་གཟེར་ཆེན་དང་གཟེར་ཆུང་བརྒྱབ་དེ་ནས་ནང་ལ་འོ་ཟེར། དེ་ནས་དེའི་སྐབས་སུ་ལྷ་རྗེ་ཁུ་རུ་གི་ཚོ་ག་ནས་བལྟས་ན་ག་ད་གཤག་བཅོས་མ་བསྟན་རྩ་བ་ཉིད་ནས་རྒྱོབ་བསམ་མ་གི་བསམ་འདུག་དེ་འདྲ་ཟེར་ཡིན་དུས། དེ་ནས་ལྷ་རྗེ་གི་གཤག་བཅོས་ཚེ་ཟིག་ཆ་ཆེན་ཡོངས་སུ་རྫོགས་པ་ཁུར་དུ་ཟེར་ད་དེ་ཁྱི་ནང་དུ་ན་བསྡད་དེ་ནས་ད་དེ་གི་འོ་དེ་ཚོ་གི་མནའ་མ་དེ་གཤག་བཅོས་ཚེ་དེ་ནས་དེ་རེད་ཟེར། གཤག་བཅོས་ཡོངས་སུ་རྫོགས་པ་ཚེ་དེ་ཚེ་ཚར་དུས། ད་ལྷ་རྗེ་དེ་སྒོ་ཕྱེ་ཚར་བས་ཟེར། ལག་པ་ཡོངས་སུ་རྫོགས་པ་ཁྲག་འགོས་འདུག་ཟེར། དེ་ནས་ཁུ་རུ་གི་དེ་གྱང་གི་ཤུགས་ལ་ཡང་ཁས་ལེན་ལ་ཟེར་ཟེར། ལག་པ་ཤུགས་ལ་ཁྲག་འགོས་འདུག་ཟེར་རྗེས་དེ་གྱང་ཤུགས་དེ་ལ་ཐེ་ཡོང་ཟེར། དེ་ནས་དེའི་སྐབས་སུ་ལྷ་རྗེ་ད་ལྟ་གི་ཁུ་རུ་གི་འདུག་ས་གི་དེ་སྨན་ཁང་གཞུང་ལས་ཁང་དེ་ནང་ཚེ་ད་ཟེར་དེ་ཟེར་གྱི་ཡོང་ཟེར། དེ་ནས་ཁུ་རུ་གཞུང་ལས་ཁང་ལ་ཐང་ཚོགས་དེ་དེ་ཚེ་འོ་ད་ད་ཟེར་དེ་གི་འོ་ད་དེ་གཞུང་ལས་ཁང་ཚེ་ཐང་ཚོགས་དེ་བུ་ཆུང་དེ་གི་ད་འདི་ཁྱོད་ཀྱི་ཤ་ལ་ཡིན་ཟེར་དེ་ནས་དེ་འདྲ་དངུལ་གི་འོ་ད་འོར་འོར་རེད་ཟེར། དངུལ་ཁྱོད་ལ་མི་རེད་དེ་འདྲ་དངུལ་གྱི་ལྕགས་དངུལ་དེ་འདྲ་ཁྱེར་རེད་ཟེར་དེ་འདྲ་ཟེར་ཡོང་ཟེར། དེ་ནས་དེའི་སྐབས་སུ་ལྷ་རྗེ་ཁུ་རུ་གི་ད་ཨེ་འོ་ཁྱེད་སུ་སྒུག་སྒུག་ལེ་ཡིན་འདི་འདྲ་སོང་འདི་ལས་ཀྱི་ནང་ནས། དེ་ཚེ་ལྷ་རྗེ་གཉིད་ལ་སད་ལེ་འདྲ་ཙེ་རེད། ད་ད་ཟེར་དེ་ཁྲུ་འདྲ་ཙེ་འདི་སུ་ད་ཅི་རེད་ཟེར་ཡ། ཡང་གཉིད་སད་ལེ་འདྲ་ཙེ་རེད་ཟེར། འོ་དེ་ནས་ལྷ་རྗེ་ད་གཞུང་ལས་ཁང་དང་བསྡད་དེ་ནས། ད་གཉིད་བཤད་ཟིག་གི་དེ་འདྲ་ཁྲུ་འདྲ་དེ་ཚོ་ཐམས་ཅད་ཁུར་དེ་རྒྱལ་ལོ་དེ་རེད། དེ་ཚོ་ཐམས་ཅད་ཚིག་ཁུར་དེ་ནས་ཁུར་གི་ཕོ་བ་དང་ཙེ་གཉིད་དེ་རྒྱུ་མ་ཡོངས་སུ་རྫོགས་པ་དེ་ཚིག་ལ་དེ་ནས་བཅུག་ད་དེའི་སྐབས་སུ་ལྷ་རྗེ་སྐྲག་སྣང་རེད། དེ་ནས་ད་ཁོ་གི་མི་བཞག་པ་རེད། སྨན་པ་རེད། དེ་ཚོ་ཐམས་ཅད་ལ་ཁ་པར་རྒྱག་དེ་བྱེད་དུས། དེ་ནས་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་ལྷ་རྗེ་ཚང་སྐྱེས་ཐང་ཟེར་ད། ཅི་རེད་རེད་གང་རེད་རེད་བཟོ་དུས་ད་ལྷ་རྗེ་དེ་དུ་རྒྱུ་མ་ཐམས་ཅད་ཁུ་རུ་གི་ད་ལྟ་རྒྱུ་མ་དེ་ཕོ་བ་ཁྲག་ཁྲི་ཉིས་ཙམ་དེ་འདྲ་ཚིག་ཡོད་ཟེར། དེ་ནས་ཅི་རེད་གང་རེད་བཟོ་དུས་ད་ལྷ་རྗེ་ཁོ་དེ་ཁྲི་ནང་ལྟ་བུ་དེ་འདྲ་དྲག་འོང་ཚང་དེ་ནས་དེ་འདྲ་ཟེར་རེད་དེ། ཟེར། དེ་ནས་ཡོངས་སུ་རྫོགས་པ་གི་ད་ཅི་བཅོས་ཐུབ་དེ་ཡར་མར་གྱི་ལྷ་རྗེ་དེ་འདྲ་ཞིག་དེ་འདྲ་ཚིག་ཡོད་བསམ་གི། དེ་ནས་ལྷ་རྗེ་བཅོས་མ་ཐུབ་ཟེར་ཡ། དེ་ནས་ཤི་རན་ཁ་རེད་ཟེར། ལྷ་རྗེ་གི་ཅི་ཟེར་ཟེར་ན། འོ་ད་ལས་རྒྱུ་འབྲས་རྫོགས་ཀྱི་དེ་བསླུ་བ་རྩ་བ་ཉིད་ནས་ཡོད་ས་མ་གི། ཁྱད་པར་དུ་ཟེར་གི་ལྷ་རྗེ་ཟེར་ཡིན་ནས་བཟུང་སྟེ། ད་ཅི་ཉམ་ཐག་གི་ནད་པ་ཟེར་གི་འདི་འདྲ་དེ་འདྲ་ལ་ཤི་རེད་བསྡུ་བ་ཟེར་ད། ཟེར་རོ། སྒོར་མོ་ཟེར་ར་དེ་འདྲ་ལ་ལྟ་འདི་ནི་ད་ཁ་ཐུང་མ་ད་དེ་འདྲ་ཟེར། གཉེན་སྲིད་རྩིས་བཟོ་དགོས་ནི་ཁྱེར་བཟོ་དགོས་སོང་དེ་འདྲ་རྩིས་མ་བཞག་མ་གཏོགས་ད་དེ་འདྲ་རྩིས་ན་ད་ངོ་མ་ལས་འབྲས་རྫོགས་ཀྱི་དེ་འོ་ཟེར། དེ་ཁོ་ལ་ནི་ངོ་མ་ལས་འབྲས་ཁུག་སོང་ཟེར། ད་དངོས་ཡོད་ཀྱི་གནས་ཚུལ་འདི་དངོས་བྱུང་གི་དེ་ལྟར་སྒྲུང་དང་འདྲ་བ་ཡིན་ཟེར་འགོ་གི་ངོ་མ་དངོས་སུ་ཚང་མྱོང་བ་དེ་འདྲ་ཡིན་ཟེར། ཡིན་དེ་དེ་ལ་དེ་ལྷ་རྗེ་དེ་གི་ད་དེ་འདྲ་ཚིག་ཕེ་ས་མང་གི་དེ་ཟེར། དེ་ནས་ད་གཟོད་ལྷ་རྗེ་གི་ལྷ་རྗེ་ཁུ་རུ་ལ། ལྕགས་ཀྱི་དངུལ་དེ་འདྲ་ཁྱེར་མ་ཟེར་དེ་ཙམ་ཟེར་ཏེ། དེ་དེ་སྐྱོ་ཚིག་དེ་འདྲ་བཞག་ཡོད་ཟེར། དེ་རྗེས་ནས་རེད་ཚོ་དེ་ཁྱེད་ལྟ་འདི་དེ་ལ་ད་ད་གཟོད་བུ་ཆུང་དེ་རང་མེད་ཚིག་ཡོད་དེ་དེ་རོ་ལས་ཡོད་དུས། དེ་མ་རྒན་གྱི་དེ་འདྲ་ཆུ་ནང་ལ་དངུལ་ཁྱེར་ལ་བཟོ་དེ་དེ་ད་རོ་སྒམ་གི་ནང་ལ་ཡོད་ཡོད་དེ་ཡིན་ཟེར་ཡ། དེ་དངུལ་དེ་ངོ་མ་དེ་ལྷ་རྗེ་ངལ་གསོ་ལ་ཡོད་ཡོད་ཟེར། དེ་ནས་ལྷ་རྗེ་ད་གཟོད་ཚིག་པ་ཡིན་ད་ལག་པ་ཁྲག་འགོས་དུས་དེ་གྱང་གི་ངོས་ལ་ཕ། ད་ཁྱེད་ཡིན་དེ་དེ་ལ་གྱང་ཤུལ་འགོས་དུས་རྡོ་རྗེ་དེའི་ཁྲག་གི་རྗེས་དེ། ད་བུ་ཆུང་ད་གཟོད་ཡོད་ན་རོ་ལས་ས་གི་དེའི་ད་ན་རྡོ་འདྲ་ཅིག་བཟོ་གི་དེ་རྡོ་ཐུག་ད་ན་དེ་ཁྲག་གི་འདུག་ཟེར། འོ་ད་ལྷ་རྗེ་གི་ཀྱང་དེ་ནས་ཁུ་རུ་གི་ད་ཅི་ངོ་མ་ལས་འབྲས་རྫོགས་ད་རྡོ་བ་སྣོད་ཕེ་ས་མ་ཤི་ར་ཀྲོང་ཙེ་ཕེ་ས་མང་གི་ད་ཁོ་ལ་ནི་ངོ་མ་ལས་གི་རྣམ་སྨིན་རྫོགས་ཀྱི་དེ་འཁོར་སོང་ཟེར། དེ་ནས་ད་ལྷ་རྗེ་དེ་ཤི་སོང་ཟེར་ཡ། འོ་ལགས་སོ། ད་དེ་འདྲ་གི་གཏམ་རྒྱུད་ཟིག་ཞུ་རྒྱུ་ཡོད།